Thank you, Ken, for the wonderful presentation on sleep and memory. ད་ང་ཚོ་བགྲོ་གླེང་བ་གསུམ་པ་འདི་རྒན་རབ་དགའ་ཡིན། རྒན་རབ་དགའ་ནི་ལ་དྭགས་ལ་འཁྲུངས་ཤིང་། བོད་ཁྱིམ་སློབ་གྲྭར་འཛིན་རིམ་10པ་བར་འགྲིམས་ཡོད། ཕྱི་ལོ་2003ལོར་འབྲས་སྤུངས་སྒོ་མང་དུ་ཆོས་ཞུགས་བྱས། དེ་ནས་ཨ་ནི་ཁོ་རང་2021ནས་2023བར་ཨ་ནི་ཨི་མི་རི་མཐོ་སློབ་ལ་ལོ་གསུམ་རིང་ག་སློབ་སྦྱོང་བྱ་བར་ཕེབས་ཤག་དེ་ནས་2017ནས་ད་ལྟ་བར་ཨ་ནི་འབྲས་སྤུངས་སྒོ་མང་དུ་ཨ་ནི་འགན་འཛིན་ཕྱག་རོགས་གནང་བཞིན་པ་རེད་ཤག་ཨ་ནི་རྒན་རབ་དགའ་ལགས་གཏམ་བཤད་གནང་རོགས། དང་པོ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། ད་ཡིན་གྱི་ངེད་ཀྱིས་ཞུ་ཡས་དེ་འདི་རེད། ཚན་རིག་གི་ལྟ་ཚུལ་དང་རྨི་ལམ། གཉིད་དང་རྨི་ལམ་གྱི་སྐོར་ལ་ཚན་རིག་གི་ལྟ་ཚུལ་དང་ཨ་ནི་ནང་ཆོས་གཉིས་ཀྱི་འབྲེལ་བ་བཟོ་ཡས་འདྲ་བོ་ཞིག་ཨ་ནི་ད་ཟམ་པ་རྒྱག་ཡས་གཉིས་འདྲ་བོ་ཞིག་རེད། ད་ཟམ་པ་དེ་བརྟན་པོ་ག་འདྲ་ཆགས་མ་ཆགས་ཧ་གོ་ས་མ་རེད། རླུང་གིས་ཤུགས་ཡོང་ཞེ་དྲག་ཧ་གོ་ས་མ་རེད། དེ་ཙང་ད་ཟམ་པ་བརྟན་མ་བརྟན་རྗེས་མ་ཅིག་ད་ཡིན་ན་ཡང་གཙོ་བོ་དེ་འདི་ཡིན། ཨ་ནི་ད་དགེ་བཤེས་ལགས་དང་རྒན་ལགས་རྣམ་པ་གཉིས་ཀྱིས་གསུངས་བཞག་པ་འདི་གཞི་བཟུང་ནས་ཨ་ནི་འདི་སྒང་ལ་ད་ཐོས་འདྲ་བོ་ཁ་ཤས་ཁ་ཤས་རྒྱག་ཡ་འདྲ་བོ་ཞུས་ན། བྱས་ཙང་ད་ངེད་ཀྱི་བརྗོད་དོན་གཙོ་བོ་དེ་ག་ལབ་ན། ཨ་ནི་དང་པོ་ཨ་ནི་གཉིད་ལབ་ན་ག་འདྲ་ཅིག་ལ་ལབ་ཀྱི་ཡོད་རེད་ཟེར་བ། འདི་ལ་ཨ་ནི་ནང་ཆོས་དང་ཚན་རིག་གཉིས་ཀྱི་ཨ་ནི་ལྟ་ཚུལ་བྱས། འདི་རྗེས་ལ་ཨ་ནི་གཉིད་ཀྱི་རྣམ་གཞག་རིགས་མི་འདྲ་བ་གཉིས་ཡོང་གི་འདུག་ར། ཧ་ན་དགོངས་དག་གཉིད་ཀྱི་ཨ་ནི་བརྒྱུད་རིམ་གཉིས་ཀྱི་རྣམ་གཞག་ཟེར་ནས་རྣམ་གཞག་ཞིག་འདུག་ར། འོ་ནི་རྣམ་གཞག་དེ་སྐོར་ལ་ཨ་ནི་ང་ཚོ་ཅིག་ཤེས་པ་ཡིན་ན། ཨ་ནི་ང་ཚོ་ན་མང་ཆེ་ད་སློབ་གཉེར་བྱེད་མཁན་རྐྱང་རྐྱང་ཡིན་དུས་ཙམ་པ་ལ་ཨ་ནི་ཕན་ཐོགས་ཡོང་ས་རེད་བསམ་བསམ་ཞིག་བྱུང་སོང་། དེ་ནས་ང་ཚོ་ཨ་ནི་ག་རེ་ལེན་ཐུབ་ཀྱི་རེད། ལག་སྐྱེས་ལེན་ཐུབ་ཀྱི་རེད། མཐའ་མ་དེ་ཨ་ནི་ང་ཚོས་རྨི་ལམ་ག་རེ་ཞིག་བཏང་གི་ཡོད་རེད་ཟེར་བ། དེ་ལ་ཨ་ནི་ཡང་ཁོ་རྣམ་གཞག་ཁ་ཤས་ཁ་ཤས་ཞུ་གི་འདུག་བྱས་ཙང་ངེད་ཀྱིས་ད་ལྟ་དེ་རིང་གི་ཞུ་ཡའི་བརྗོད་དོན་འདི་ཚོ་གཙོ་བོ་གཞི་བཟུང་ས་འདྲ་བོ་ཞིག་ན་ད་སློབ་དེབ་འདི་ཚོ་སྒང་ནས་གཞི་བཟུང་བ་ཡིན། དམིགས་བསལ་གྱི་ད་ལྟ་འདི་ང་ཚོ་ད་ལྟ་ལོ་རིམ་ལྔ་པའི་གི་དབང་རྩ་ཚན་རིག་གི་སློབ་དེབ་དེ་རེད། བྱས་ཙང་འདི་ནང་ལོགས་ལ་ཡིན་ན་གཉིད་དང་ཨ་ནི་འདི་སྐོར་ལ་ཨ་ནི་སློབ་ཚན་དཔེ་ཡག་པོ་ཞུ་འདུག་ཨ་ནི་ང་ཚོ་སེམས་བྱུང་གི་སྐོར་འདི་ད་ལྟ་ལྟ་གྲུབ་ཀུན་བཏུས་འདི་ནང་ལོགས་ལ་དཔེ་རྒྱས་པོ་ཡག་པོ་ཞུ་འདུག་ཨིན་ཇི་དང་བོད་གཉིས་ཀ་ནང་ཡོད་དུས་སོ་སོ་ག་བ་ནས་ལྟ་ནས་ལྟ་ཐུབ་ཀྱི་རེད། དེ་ནས་ད་དང་པོ་འདི་རེད། གཉིད་ཟེར་ན་ག་རེ་རེད་ཟེར་ཏེ། ད་གང་ལྟར་ནང་ཆོས་ཀྱི་གཉིད་ཟེར་ན་ག་རེ་ཟེར། ད་གིན་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་ནི་ངེད་ཀྱིས་འདི་བྲིས་བཞག་པ་འདི་ཨ་ནི་ལྟ་གྲུབ་ཀུན་བཏུས་ནང་ལོགས་ལ་ཨ་ནི་བཀོད་བཞག་པ་འདི་བྲིས་བཞག་པ་ཡིན། གང་ཡིན་ཟེར་ན་འདི་ཚན་རིག་ལ་བསམ་བློ་བཏང་བ་ཡིན་ན་བློ་ལ་བབ་བདེ་བོ་འདྲ་ཞིག་འདུག་གང་ཡིན་ཟེར་ན་གང་ལྟར་ད་སེམས་ནང་དུ་སྡུད་མཁན་འདྲ་བོ་ཞིག་རེད། དེ་ཡང་གནས་བབ་འདི་ག་རེ་ལབ་ན་ལུས་ལྕི་བ་དང་ཨ་ནི་ཉམ་ཆུང་བ་དེ་འདི་ད་གིན་དགེ་བཤེས་ལགས་ཀྱིས་གསུངས་པ་ད་ག་རང་རེད་ཤག་ད་འདི་ག་རང་ཞུ་ཞུ་ཨ་ནི་རྒྱས་པོ་འགྲོ་མི་དགོས་བྱས། དེ་ནི་བྱས་ཙང་ད་གཉིད་ལ་ཨ་ནི་དགེ་མི་དགེ་ལུང་མ་བསྟན་གསུམ་ཡོད་ཟེར་དེ་ད་ག་རང་ཡིན་བྱས་ར། ད་ཚན་རིག་གི་ཐོག་ནས་གཉིད་ལབ་ན་ག་འདྲ་ཞིག་ལབ་ཀྱི་ཡོད་རེད་ཟེར་ན། གཉིད་ཟེར་དེ་ཨ་ནི་ཁོ་ཡང་བསྐྱར་ཨ་ནི་བརྗེད་ཐུབ་པའི་གི་ཨ་ནི་ཁོ་འདི་རེད་ཟེར། ག་ལབ་ན་འཕྲལ་སེལ་གྱི་ཨ་ནི་རྣམ་པ་འགྱུར་བའི་ཤེས་པ་ཟེར་ལབ་འདུག་ར། ད་འདི་ཨིན་ཇི་ནང་ལོགས་ལ་ད་ལྟ་འདི་ནང་ལོགས་ལ་འདི་ལབ་འདུག་ཨ། Altered consciousness ལབ་འདུག་ར། ཨ་ནི་ག་ལབ་ན་རྣམ་པ་འགྱུར་བའི་གི་ཤེས་པ་ཟེར་ཅིག་ཅི་ཞིག་ན་རྣམ་པ་ཚོ་གི་ཡང་ཀློག་དེབ་འདྲ་བོ་ནས་དྲ་ཚིགས་ནང་ལ་བཟུང་བ་ཡིན་ན། གཉིད་ཟེར་དེ་ཨ་ནི་སེམས་མེད་པའི་གནས་སྐབས་ཀྱི་ཨ་ནི་འཕྲལ་སེལ་གྱི་སེམས་མེད་པའི་གནས་སྐབས་རེད་ལབ་ནས་ལབ་པ་དེ་འདྲ་ཡོང་གི་འདུག་ར། ཨ་ནི་temporary and reversible state of unconsciousness ལབ་ནས་སེམས་མེད་པའི་གནས་སྐབས་ལ་ལབ་ཡ་ཡོང་གི་འདུག་དེ་ཡིན་ན་ཡང་དེ་altered consciousness མ་ལབ་ལབ་བཞག་པའི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་དེ་འདྲ་མང་ཆེ་ད་ནང་ཆོས་ཀྱི་སློབ་གཉེར་གནང་མཁན་ཡིན་དུས་ཙམ་པ་ལ་སེམས་མེད་པའི་གནས་སྐབས་ལ་ཡང་གོ་བ་གཞན་པ་ལ་སླེབས་ཡས་ཀྱི་ཉེན་ཁ་ཡོད་ར། ང་ཚོ་སེམས་མེད་གནས་སྐབས་ལྔ་ནང་ལ་གཉིད་མཐུག་པོ་ལབ་ཡ་ཞིག་བཅུག་གི་ཡོད་ར། བྱས་ཙང་དེ་འདྲ་ལ་གོ་བ་སླེབས་ཡས་ཀྱི་ཉེན་ཁ་ཡོད་ར། བྱས་ཙང་འདི་རྒྱུ་མཚན་གྱིས་ཁོ་རང་གི་གོ་བ་ལོགས་ཀ་རེད་ཤག་བྱས་ཙང་ཁོ་altered consciousness ད་ལྟ་ཁོ་འགྱུར་བའི་གི་ཨ་ནི་གནས་སྐབས་ཀྱི་རྣམ་ཤེས་ཤིག་ཤེས་པ་ཞིག་རེད། ད་འདི་ནང་ལོགས་ནས་ད་འདི་བྱ། ད་འདི་ནང་ལོགས་ནས་ད་དེ་འདྲ་ང་ཚོ་ནང་ཆོས་དང་ཚན་རིག་གཉིས་ཀྱི་ད་ང་རང་གི་མཐོང་སྣང་ལ་ནང་ཆོས་ནང་ལོགས་ནས་གཉིད་ལབ་དུས་གཙོ་བོ་སེམས་བྱུང་གཅིག་གི་སྒང་ལ་བཞག་དགོས་ར། ཚན་རིག་གི་གཉིད་ལབ་དུས་ཙམ་པ་ལ་ཁོ་གནས་སྐབས་གཅིག་ལ་བཞག་གི་འདུག་ར། གང་ཡིན་ན་ཁོ་ད་གིན་དེ་ལ་ཞིག་ལབ་པ་ནང་བཞིན་གྱི་སེམས་གང་ལྟར་དེ་འགྱུར་བའི་གི་གནས་སྐབས་གཅིག་ལ་བཞག་ར། བྱས་ཙང་གནས་སྐབས་དང་སེམས་བྱུང་གཉིས་ཀྱི་ཨ་ནི་ད་ངོ་བོ་ལ་བཞག་ན་ཁྱད་པར་དེ་འདྲ་འདྲ་བོ་ཞིག་འདུག་ད་འདི་ནང་ལོགས་ནས་ང་རང་ཚོ་ནང་ལོགས་ད་སོ་སོ་སོ་ད་འདི་དམིགས་བསལ་གྱི་མཐའ་གཅིག་ཏུ་འདི་རེད་ཟེར་ན་ལབ་ཐུབ་ཡས་ཀྱི་ཡོད་མ་རེད་དེ། སོ་སོའི་གི་བསམ་ཚུལ་ནང་ལོགས་ལ་ང་ཚོའི་གི་གཉིད་ཟེར་དེ་སེམས་བྱུང་གཉིད་དང་སེམས་བྱུང་གི་ཨ་ནི་གཞན་འགྱུར་བཞི་གི་ནང་གསེས་ཀྱི་གཉིད་གཉིས་ལ་ཁྱད་པར་ཡོད་རེད་ཡོད་མ་རེད། འདི་ནང་ལོགས་ལ་ཡང་ང་ཚོས་ཅིག་བསམ་བློ་བཏང་ན་བཏང་ཆོག་པ་ཅིག་རེད་ཤག་གཉིད་ཡིན་ན་སེམས་བྱུང་གཉིད་ཡིན་དགོས་ཀྱི་རེད་དགོས་ཀྱི་མ་རེད་ཟེར་བ། ད་གཉིད་ཡིན་ན་སེམས་བྱུང་གཉིད་ཡིན་དགོས་ཀྱི་ཡོད་ན། ད་ད་གིན་རྒན་ཀེན་ལགས་ཀྱིས་གསུངས་པ་ནང་བཞིན་གྱི་གཉིད་ནང་ལོགས་ལ་ད་ལྟ་དེ་ལ་ཡོད་རེད། གཉིད་ཀྱི་ནང་ལོགས་ལ་ཨ་ནི་གཉིད་ཀྱི་གནས་བབ་མང་པོ་ཞིག་ཡོད་རེད། མིག་གི་གནས་བབ་དེ་ཡང་དུམ་བུ་བགོ་བཤའ་རྒྱག་པ་ཡིན། དུམ་བུ་གཙོ་བོ་གཉིས་ནང་ལ་བགོ་བཤའ་རྒྱག་པ་རེད། ཨ་ནི་མིག་དེ་གཉིད་ལོག་པའི་གནས་སྐབས་ཅིག་མིག་འགུལ་སྐྱོད་རྒྱག་ཡས་ཀྱི་གནས་སྐབས་ཅིག་དང་འགུལ་སྐྱོད་མ་རྒྱག་པའི་གི་གནས་སྐབས་ཅིག་འགུལ་སྐྱོད་རྒྱག་པའི་གནས་སྐབས་དེ་ལ་ཨ་ནི་མི་འགུལ་མྱུར་མོའི་གཉིད་ལ་ནི་རེམ་སི་ལིབ་ལབ་ར། ཨ་ནི་འགུལ་སྐྱོད་མ་རྒྱག་པའི་གནས་སྐབས་དེ་ལ་མི་འགུལ་མྱུར་མིན་གྱི་གཉིད་ལ་ནི་གཉིས་རེ་རྒྱག་དགོས་ར། ད་འགུལ་སྐྱོད་མ་རྒྱག་པའི་གི་གཉིད་དེ་ལ་ཨ་ནི་ནང་གསེས་ཀྱི་ད་ཁོ་ཀླད་པའི་གི་ཨ་ནི་གཉིད་ལོག་དུས་ཙམ་པ་ཀླད་པའི་གི་སླ་ཐག་མི་འདྲ་བ་མི་འདྲ་བ་གི་ལས་ཨ་ནི་ཁོ་གནས་སྐབས་དང་པོ་རིམ་པ་དང་པོ་གཉིས་པ་གསུམ་པ་བཞི་པ་ལབ་ནས་རིམ་པ་གསུམ་པ་དང་བཞི་པ་དེ་བ་ལ་ཁོ་སླ་ཐག་དེ་ཡང་དཔེ་ཨ་ནི་ཐུང་ཐུང་དེ་བ་རིང་པོ་ཡིན་དུས་ཙམ་པ་ལ་དེ་ལ་སི་ལོ་ཝེབ་སི་ལིབ་ལབ་ནས་ད་གང་ལྟར་སླ་ཐག་གི་ཐག་གི་ནི་ཨ་ནི་ཁོ་འགྱུར་བ་ཁྱད་པར་ཞིག་ཤེས་དགོས་ར། ད་ང་ཚོ་ནང་ཆོས་ཀྱི་ད་སློབ་གཉེར་བ་ནང་ལོགས་ནས་བསམ་བློ་བཏང་ཡ་གཅིག་འདི་གནས་སྐབས་ཀྱི་གཉིད་དེ་ལ་ཡང་འགྱུར་བ་ཡོད་རེད་ཡོད་མ་རེད་ཟེར་བ། ང་ཚོ་ག་རེ་གཉིད་ལབ་དུས་ཁོ་གཉིད་ཁོ་རང་ལ་ཅི་ད་གཉིད་ལབ་བཞག་ཡ་མ་གཏོགས་ཁོ་ཨ་ནི་ཚན་རིག་གི་བཤད་དུས་ཨ་ནི་གནས་སྐབས་མི་འདྲ་བ་མི་འདྲ་བ་ལ་ང་ཚོ་ཀླད་པའི་གི་ཆ་ཤས་ཀྱི་བྱ་བ་མི་འདྲ་བ་མི་འདྲ་བ་བྱེད་ཀྱི་ཡོད་དུས་བྱ་བ་བསྐུལ་མཁན་གྱི་གཉིད་ཁོ་རང་ལ་ཡང་ཁོ་དབྱེ་བ་ལབ་ནས་རེད། དེ་འདྲ་མི་འདྲ་བ་མི་འདྲ་བ་ཡོད་རེད་ཡོད་མ་རེད། དེ་ཡང་ང་ཚོ་གི་ཨ་ནི་བསམ་བློ་བཏང་ཡ་འདྲ་བོ་ཞིག་ཆགས་ཀྱི་འདུག་ར། གལ་སྲིད་གཉིད་ང་ཚོ་གཉིད་གཅིག་པུ་ལབ་བཞག་ཡ་མ་གཏོགས་གཉིད་ལ་ནང་གསེས་སྐད་ཆ་གི་བཤད་དགོས་མ་རེད། འོ་ནི་ཇི་ལྟར་རྨི་ལམ་འདི་ང་ཚོ་ད་ལྟ་རྒན་རྒན་ལགས་གསུངས་པ་ནང་བཞིན་གྱི་མང་ཆེ་བ་ཅིག་ད་ལྟ་མི་འགུལ་མྱུར་མིན་གཉིད་ཀྱི་ཁ་ཐུག་དེ་ལ་རྨི་ལམ་ཡོང་གི་ཡོད་རེད། དེ་མ་ཡིན་པ་ཡང་གནས་སྐབས་ལ་ཡང་རྨི་ལམ་ནི་ཡོང་གི་ཡོད་རེད་ར། འདི་བྱས་ད་ང་ཚོ་དེ་སྐར་མ་ག་འདྲ་ཡིན་མ་ཧ་གོ་མ་སོང་། དེ་འདིའི་སྐོར་དེ་ང་ཚོ་མཁྱེན་ཐུབ་ན་བསམ་སོང་། ག་ལབ་ན་གཉིད་ཀྱི་བརྒྱུད་རིམ་གཉིད་ཀྱི་རྣམ་གཞག་འདི་ག་རེ་ཟེར་ན་ང་ཚོ་གཉིད་དང་པོ་དེ་འདི་རེད། ང་ཚོ་གཉིད་ང་ཚོ་ཞོགས་ཀས་ཡར་ལངས་ནས་དགོང་དག་གཉིད་ལོག་གི་རེད། གཉིད་ཀླད་པའི་གི་གནས་སྐབས་རིགས་མི་འདྲ་གཙོ་བོ་གཉིས་ཡོང་གི་འདུག་ར། གཅིག་དེ་ལ་ཨ་ནི་མཐའ་མའི་གཉིད་ཀྱི་བརྒྱུད་རིམ་ཟེར་ནས་གང་ཡིན་ཟེར་ན་ང་ཚོ་གཟུགས་པོ་དེ་ག་དུས་ཡིན་ན་ཡང་མཐའ་མའི་གནས་སྐབས་ལ་གནས་ཀྱི་འབད་བརྩོན་བྱེད་ཀྱི་ཡོད་རེད། མཐའ་མའི་གནས་སྐབས་གནས་འབད་བརྩོན་བྱེད་ཀྱི་ཡོད་ལབ་དུས་ཙམ་པ་ལ་ད་ང་ཚོ་ཞོགས་ཀས་ཡ་ད་ཞོགས་ཀས་ཟེར་ནས་གང་ལྟར་གཟུགས་པོ་ནང་ལོགས་ལ་ད་ང་ཚོ་གཟུགས་པོ་དེ་བཟོ་གྲྭ་ཅིག་ལ་དཔེ་བཞག་པ་ཡིན་ན། བཟོ་གྲྭ་ནང་ལོགས་ཀྱི་ལས་ཁུངས་སོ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 ་གི་ལས་ཀ་མང་པོ་ཅིག་བྱེད་ཡོང་དུས་དུས་ཚོད་གཅིག་ལ་ཁོ་ལས་ཀ་བྱས་ཐང་ཆད་ནས་ད་ང་ཚོ་དཀའ་ལས་ཁག་སོང་ད་བཟོ་གྲྭ་སྒོ་བརྒྱབ་ཤོག་ཟེར་གནས་སྐབས་ཡོང་གི་སྲིད་ཀྱི་རེད། དེ་ནང་བཞིན་གྱི་གཟུགས་པོ་ནང་ལོགས་ཀྱི་ང་ཚོ་ཕྲ་ཕུང་དང་དེ་ཚོ་ནུས་པ་མང་པོ་ཞིག་བེད་སྤྱོད་བཏང་ཡོང་དུས་ཨ་ནི་ཁོ་དཀའ་ལས་ཁག་ནས་ད་ག་ད་དེ་ལ་ང་ཚོ་གཉིད་ཀྱི་གནོན་ཤུགས་ལབ་ཀྱི་འདུག་གཟུགས་པོ་ཁོ་རང་གི་ཕྲ་ཕུང་དང་ཆ་ཤས་དེ་ཚོ་གིས་ད་གཉིད་ལོག་ཤོག་ངལ་གསོ་རྒྱབ་ཤོག་ལབ་ནས་བརྡ་ལན་སྤྲད་ནས་ང་རང་ཚོ་གཟུགས་པོ་ཡང་གཉིད་ཀླད་པའི་གི་གནས་སྐབས་ཆགས་ཡོང་གི་རེད། ད་དེ་དཔེ་ཆ་བཞག་ན་ང་ཚོ་དཔེར་ན་དེ་རིང་ང་རང་ལ་དེ་མྱོང་བ་བྱུང་སོང་ལ། དེ་རིང་ཉིན་གུང་ང་དེ་རིང་ཞོགས་ཇ་ཟ་མེད་དེ་ཉིན་གུང་ཞེ་པོ་ཁ་ལག་ཞེ་པོ་ཟ་བ་སོང་ནས་མང་པོ་ཞེ་པོ་ཟ། དེ་བར་གཉིད་ཞེ་པོ་སླེབས་སོང་ལ། ད་དེ་ང་ཚོ་ནམ་རྒྱུན་ཡོང་བསྡད་ཀྱི་རེད། ཁ་ལག་མང་པོ་ཟ་ན་གཉིད་སླེབས་ཡོད། ད་ཁ་ལག་མང་པོ་ཟ་ན་གཉིད་སླེབས་དགོས་རྒྱུ་མཚན་ག་རེ། ཁ་ལག་མང་པོ་ཟ་དུས་ཙམ་པ་ལ་ང་ཚོ་གཟུགས་པོ་ནང་ལོགས་ཀྱི་ཁ་ལག་བཞུ་དགོས་ཀྱི་རེད། བཞུ་བ་ལ་གཟུགས་པོ་གི་ལས་ཀ་མང་པོ་ཞིག་སྟོན་དགོས་ཀྱི་ཡོད་དུས་ད་ང་ཚོ་ལས་ཀ་བཟོ་གྲྭ་ནང་ལ་ལས་ཀ་མང་པོ་ཞིག་སླེབས་སོང་ད་ལས་ཀ་གཞན་པ་མཚམས་བཞག་ཤོག་ཨ་ཟེར་ལབ་ནས་ལན་སྐྱེལ་ཡོང་གི་རེད། ད་གཉིད་ལོག་ཤོག་ཟེར། དེ་འདི་མ་ཡིན་པ་ང་ཚོ་ལས་ཀ་གཞན་པ་ནམ་རྒྱུན་གྱི་ལས་ཀ་གཟུགས་པོ་གི་ད་ལས་ཀ་ཤུགས་ཆེན་པོ་བྱེད་དགོས་པའི་གནས་སྐབས་མང་པོ་ཞིག་ལ་ཡང་ཐང་ཆད་ནས་གཉིད་ལོག་ཡོང་གི་འདུག་འོ་འདི་ཚོའི་རིགས་དེ་ཚོ་ཁོ་ང་ད་འདི་རེད། མཐའ་མའི་གཉིད་ཀྱི་བརྒྱུད་རིམ་ཟེར་ཡ་དེ། བྱས་ཙང་ང་ཚོ་ཁ་ཤས་ཡང་དགོང་དག་ཁྱོན་ནས་གཉིད་ཤོར་གི་མི་འདུག་ཟེར་འགྲོ་ད་ནི་ཡོང་གི་ཡོད་རེད། ཡིན་ན་ཡང་ཉི་མའི་གུང་ཉི་མ་ཉིན་གུང་འགྲོ་བཞིན་ཤག་ལ་ཨ་འདྲ་ཞིག་ལྷོད་ལྷོད་ཞིག་ནས་བསྡད་ཨ་ནི་དགོང་དག་གཉིད་ཤོར་གི་མི་འདུག་ལབ་མཁན་ནི་ཡོང་སྲིད་ཀྱི་རེད། བྱས་ཙང་འདི་ལས་གལ་སྲིད་སོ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 ་ཉི་མ་ཁོ་རང་ལ་དེ་ལུས་རྩལ་འགྲོ་ཟེར་གང་དག་ཅིག་གུ་རྒྱ་ཞིག་ཕ་ཨ་ནི་ཁ་ལ་གཟུགས་པོ་ཕ་ས་རྒྱབ་ཐུབ་ན་ཨ་ནི་དགོང་དག་གཉིད་ཡག་པོ་སླེབས་ཀྱི་རེ་བ་ཅིག་ཡོང་གི་རེད་ར། གཉིས་པ་འདི་ད་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཨ་ནི་གཉིད་ཀྱི་དུས་ཚོད་མཁོ་སྤྲོད་ཟེར་ཏེ། ད་དུས་ཚོད་མཁོ་སྤྲོད་སྤྱིར་བཏང་ནི་ང་ཚོ་དུས་ཚོད་མཁོ་སྤྲོད་ཟེར་དེ་ལ་ད་གནས་སྟངས་མི་འདྲ་བ་ལ་དུས་ཚོད་མཁོ་སྤྲོད་ཀྱི་འགྲེལ་བཤད་རྒྱབ་སྟངས་མི་འདྲ་བ་ཡོང་གི་ཡོད་རེད་བ། ད་ཡིན་ནའང་ང་ཚོ་འདི་རེད། ད་གང་ལྟར་ཞོགས་ཀས་ནམ་ལངས་དུས་གཉིད་སད། ཨ་ནི་ས་རུབ་ཡོང་དུས་གཉིད་སླེབས་པ་ཞིག་འདུག་འདི་ཁོ་རང་ང་ཚོ་གཟུགས་པོ་ནང་ལོགས་ཀྱི་ཆུ་ཚོད་འདྲ་བོ་ཅིག་ད་གཟུགས་པོ་ནང་ལོགས་ཀྱི་ཆུ་ཚོད་ལབ་དུས་ཁོ་དེ་ཡང་ཆུ་ཚོད་དེ་ཡང་ཕྱི་ལོགས་ཀྱི་ཁོར་ཡུག་ལ་བརྟེན་ནས་ཨ་ནི་ཆུ་ཚོད་ལ་འགྱུར་བ་ཐེབས་པ་ཞིག་ཡོང་གི་ཡོད་རེད་བ། ད་འདི་ལབ་དུས་ཁོར་ཡུག་དེ་ཡང་གཙོ་བོ་ག་རེ་ལབ་ན་འོད་ལ་རག་ལས་ཀྱི་འདུག་བྱས་ཙང་ང་ཚོ་ཉི་མ་ནི་ནམ་ལངས་ཡོང་དུས་ཉི་མའི་འོད་དེ་ང་ཚོ་དེ་མཐོང་གཟུགས་པོ་ལ་ལྟ་བ་མིག་ལ་མཐོང་ཡོང་དུས་ཨ་ནི་ཁོ་གཉིད་སངས་ཡོང་ཡ་འདྲ་བོ། ཨ་ནི་ས་རུབ་དུས་གཉིད་ཤོར་འགྲོ་ཡ་འདྲ་བོ་ཡོད་ར། ད་ཡིན་ནའི་ང་ཚོ་མ་ནམ་རྒྱུན་མང་ཆེ་ཅིག་ཆུ་ཚོད་8་པ་9་པ་10་པ་དེ་བ་ནི་ང་ཚོ་ཁ་པར་སྔོག་ཡ་གི་གོམས་གཤིས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ར། ད་ཁ་པར་དེ་ཆུ་ཚོད་10་པ་11་12་བར་དུ་སྔོག་ནས་བསྡད་དེ་ནི་ཁྱོན་ནས་གཉིད་མ་སླེབས་པ་ཡོང་གི་འདུག་གཉིད་མ་སླེབས་དེ་ག་རེ་ལབ་ན། ཁ་པར་གྱི་འོད་དེ་གིས་ང་ཚོ་མིག་ལ་ཕོག་དུས་གཉིད་ཁྱོན་ནས་མ་སླེབས་པ་ཡོང་གི་ཡོད་རེད། ད་དེ་གཉིད་མ་སླེབས་པ་ཡིན་ན་ནམ་རྒྱུན་ཁ་པར་མང་པོ་དེ་ནས་མིག་སྐྱོན་ཤོར་གྱི་རེད་ལབ་ཀྱི་འདུག་ར། དེ་བདེན་པ་ག་འདྲ་ཡིན་མིན་ངས་ཧ་གོ་གི་མེད་ར། ཡིན་པ་ཡིན་ན་ཡང་། ད་ཁ་པར་རྒྱུན་རིང་པོ་བལྟས་པ་ནི་དགོང་དག་ཕྱི་པོ་གཉིད་ལོག་པ་ཡིན་ན་ཞོགས་ཀས་ཡང་ཁོ་རྒྱུན་རིང་པོ་ཅིག་ཨ་ནི་གཉིད་ཤོར་འགྲོ་ཡས་ཀྱི་ཅིག་ཡོང་གི་ཡོད་ར། དེ་ལབ་དུས་ང་ཚོ་གཟུགས་པོ་ནང་ལོགས་ཀྱི་གཉིད་ཀྱི་དུས་ཚོད་མཁོ་སྤྲོད་ལ་འགྱུར་བ་འདྲ་མ་འདྲ་བཏང་ནས། བྱས་ཙང་གཟུགས་པོ་གི་ད་ང་ཚོ་འདི་ནང་བཞིན་རེད། ནམ་རྒྱུན་དཔེར་ན་དེ་རིང་ང་ཚོ་ཟབ་སྦྱོང་ཚོགས་ཡ་དེ་ཆུ་ཚོད་འདི་ནས་འདི་བར་དུ་འདི་ཡིན། འདི་ནས་འདི་བར་དུ་འདི་ཡིན་ལབ་ཡོད་ར། ཡང་སང་ཉིན་ཡང་ཆུ་ཚོད་འགྱུར་བ་ཐེབས། གནངས་ཉིན་ཀ་ཡང་ཆུ་ཚོད་འགྱུར་བ་ཐེབས་འགྲོ་ན་ཟབ་སྦྱོང་ཡོང་མཁན་ཚང་མ་དཀའ་ལས་འཕྲད་ཀྱི་རེད། འདི་ནང་བཞིན་གྱི་ང་ཚོ་གཉིད་དེ་ལ་ཡང་དེ་རིང་གཉིད་ཆུ་ཚོད་ངེས་མེད་ཞིག་ལོག་སང་ཉིན་ངེས་མེད་ཞིག་ལོག་གནངས་ཉིན་ཀ་ངེས་མེད་ཞིག་ལོག་བསྡད་ན་གཟུགས་པོ་ནང་ལོགས་ལ་ཡང་ཁོ་ལས་ཀ་བྱེད་ཡ་དང་དེ་ཚོ་ལ་ཡང་ཨ་ནི་ཁོ་ གནོད་སྐྱོན་སྐྱོན་ཡོང་ཡ་ད་དེ་འདྲ་ཡོང་གི་ཡོད། བྱས་ཙང་འདི་ང་ཚོས་ཀྱི་ཡིན་ན་ད་ནང་ཆོས་ཀྱི་ག་རེ་ལབ་ཀྱི་ཡོད་མེད་མི་ཏན་ཏན་ཧ་གོ་མ་སོང་། དེ་གང་ལྟར་ང་རང་ཚོ་འདི་བློ་སྐྱེད་ལེན་ཐུབ་ཡ་དེ་ཁྱད་པར་ཆེན་པོ་ཞིག་འདུག་ར། དེ་ནི་ག་རེ་ད་ཁོ་མ་འགྲོ། ཨོ་ཡ། ད་རྨི་ལམ་གྱི་སྐོར་ལ་ད་ང་ཞེ་དྲག་ཞེ་དྲག་ཞུ་མི་དགོས་པ་ཞིག་འདི་ནང་ལོགས་ནས་ཁ་ཤས་ཤིག་འདི་འདུག་ཨ་ནི་ང་ཚོ་ནང་ལོགས་ནས་ཨ་ནི་གཉིད་ལམ་ཁྱོན་ནས་བཏང་གི་མེད་ཀི་མ་བཏང་གི་འདི་ཡོད་རེད་ཟེར། ནམ་རྒྱུན་ང་ཚོ་བཤད་ཀྱི་ཞེ་གཉིད་ལམ་ཁྱོན་ནས་མ་བཏང་མ་མྱོང་ལབ་ཀྱི་འདི་འདུག་འདི་ཡང་ང་ཚོ་སྤྱིར་བཏང་འདི་བདེན་པ་ཆགས་ཀྱི་མ་རེད་བ། ད་གིན་རྒན་རྒན་ལགས་ཀྱིས་གསུངས་པ་ནང་བཞིན་གྱི་གཉིད་སད་ཡོང་དུས་གཉིད་ལམ་དྲན་མཁན་འདི་ཡོང་གི་རེད། ད་ང་ཚོ་དྲན་མ་དྲན་གྱི་ཁྱད་པར་རེད། ཨ་ནི་མི་ལོང་བ་གིས་ཨ་ནི་གཉིད་ལམ་བཏང་གི་ཡོད་རེད་བཏང་གི་ཡོད་མ་རེད་ཟེར་ཅིག་དྲི་བ་སླེབས་སྲིད་ཀྱི་རེད་བ། ད་ཁོ་ཨ་ནི། སྐྱོན་ཆ་བྱུང་བའི་དབང་གིས་མིག་ལོང་བ་ཆགས་མཁན་ཡིན་ན། སྐྱོན་ཆ་མ་བྱུང་བའི་སྔོན་ལ་ང་ཚོའི་མིག་གིས་ག་རེ་མཐོང་བ་འདི་ཕྱིས་སུ་རྨི་ལམ་ལ་ནང་ལོགས་བཏང་བ་དེ་འདྲ་ཡོང་གི་ཡོད་ཟེར་གྱི་འདུག་ར། དེ་མ་ཡིན་པ་དེ་སྐྱེ་དུས་ནས་མིག་ལོང་བ་དེ་འདྲ་ཡིན་ན་རྨི་ལམ་བཏང་ཡང་བཏང་གི་ཡོད་རེད། ཡིན་པ་ཡིན་ན་ང་ཚོ་མིག་ང་ཚོ་དེ་མིག་སྐྱོན་ཤོར་མིག་སྐྱོན་མ་ཤོར་བའི་གནས་སྐབས་ང་ཚོ་རྨི་ལམ་བཏང་སྟངས་ནང་བཞིན་མ་ཡིན་པ་བྱས། རྨི་ལམ་བཏང་ཡང་བཏང་གི་ཡོད་པ་ལ་ང་བཏང་སྟངས་ལ་མི་འདྲ་བ་ཞིག་ཡོད་རེད། སེམས་ཅན་གྱི་རྨི་ལམ་བཏང་གི་ཡོད་རེད་པས་ཟེར་ཏེ། སེམས་ཅན་གྱི་སེམས་ཅན་མང་པོ་ཅིག་གིས་རྨི་ལམ་བཏང་བའི་གི་ཨ་ནི་རྟགས་མཚན་བསྟན་གྱི་ཡོད་རེད་ཟེར་གྱི་འདུག་ར། ད་འདི་ན་འདི་རྗེས་ལ་ད་འདི་ནི་འོ་འདིར་ད་འདི་འདི་རེད། རྨི་ལམ་བཏང་བའི་གི་རྨི་ལམ་ག་ཞིག་བཏང་གི་ཡོད་རེད་ཟེར་ཏེ་ར། ད་འདི་སྤྱི་ཚོགས་མི་འདྲ་བ་མི་འདྲ་བ་གི་རིག་གཞུང་གི་བཤད་སྟངས་མི་འདྲ་མི་འདྲ་ནང་ལ་ཁ་ཤས་ཀྱིས་རྨི་ལམ་ཟེར་ཡས་དེ་དཀོན་མཆོག་གིས་ཨ་ནི་ད་བརྡ་ལན་སྤྲད་ཀྱི་ཡོད་རེད། ང་ཚོ་ལ་ལན་སྤྲད་ཀྱི་ཡོད་རེད་ཟེར་མཁན་གཅིག་གཅིག་དེ་ད་དེ་ང་རང་ཚོ་ནང་ལོགས་ལ་ཡ་དཔེ་ད་ག་ལབ་དགོས་རེད། ནམ་རྒྱུན་ནས་བཤད་མང་པོ་ཡོང་གི་ར། རྨི་ལམ་ལ་རྨི་ལམ་བཏང་ཡ་དེ་གི་ཨ་ནི་རྟགས་མཚན་འདྲ་བོ་དང་སྔ་ལྟས་དེ་ནས་ཡོང་གི་ཡོད་རེད། ད་དེ་རིང་གཉིད་ལམ་ཡག་པོ་ཁྱོན་བཏང་མ་ཁྱོད་གཉིད་ལམ་འདི་བཏང་ན་ཨ་ནི་འདི་ལབ་གི་ཡོད་རེད་ཟེར་ཡོང་གི་ཡོད་ར། འདི་བྱས། ཨ་ནི་རྨི་ལམ་གྱི་སོ་སོའི་གི་ཨ་ནི་འདོད་པ་ཤུགས་ཆེན་པོ་ཡོད་པ་དེ་ཚོ་ཨ་ནི་སད་པའི་གནས་སྐབས་ལ་བྱེད་མ་ཐུབ་པ། ད་རྐྱེན་འདྲ་མི་འདྲ་དབང་གིས་བྱེད་མ་ཐུབ་པ་ཡོད་པ་ཡིན་ན་རྨི་ལམ་གྱི་གནས་སྐབས་སུ་ཡོང་བ་དེ་འདྲ། དཔེ་ཆ་བཞག་ན་ང་ལ་གལ་སྲིད་མི་གཅིག་གིས་བརྙས་བཅོས་ཞེ་པོ་བྱེད་ཀྱི་ཡོད་རེད་བ། དཔེ་ཉེས་རྡུང་ཞེ་པོ་བཏང་། ད་ང་ཕར་རྒྱབ་འདྲེ་རྒྱག་ཡ་གི་འདོད་པ་ཡོད་རེད་དེ། བློ་ཁོག་དང་ཤུགས་དང་དེ་འདྲ་མ་འདང་ནས་ད་ང་ཁོ་རྫོགས་ངེས་ད་ཞེ་པོ་ཕྲུ་གུ་རྩ་ལ་འདང་གི་མི་འདུག་ལབ་དུས་གཉིད་ལམ་ནང་ལ་ངས་ཕར་རྫོགས་ཡ་དེ་ཡོང་གི་ར། འོན་ཏེ་ནས་འགྲོ། འདི་འདྲ་ཡོང་སྲིད་ཡ་ཡོང་གི་རེད། འདི་རེད། ད་འདི་རྣམ་པ་ཚོ་ནང་ལོགས་ཡང་གཅིག་བྱས་ན་མྱོང་བ་ཡོད་ཀྱི་རེད། ད་འདི་རྣམ་པ་ཚོ་གིས་ག་རེ་བསམ་གྱི་འདུག་ར། རྨི་ལམ་ནང་ལོགས་ད་རྨི་ལམ་ཟེར་རྟགས་མཚན་ཡོད་རེད་ཡོད་མ་རེད། ད་འདི་མ་ཡིན་པ་ད་འདི་ཚོ་ད་ཞེ་དྲག་ཞེ་དྲག་ཞུ་མི་དགོས་ཞེས། ད་ཡིན་རྒྱུ་འདི་ག་ལབ་ན། རྣམ་གཞག་ཁ་ཤས་ཤིག་རེད། ད་དཔེར་ན་སིག་མན་ཧྥ་རོད་ཁོ་རང་གི་རྨི་ལམ་སྲུང་སྐྱོབ་ཀྱི་རྣམ་གཞག་ཁོ་གི་ལབ་ཡ་ད་འདི་རེད། གང་ལྟར་རྨི་ལམ་ལ་ད་ནམ་རྒྱུན་ང་ཚོ་བཤད་པའི་ནང་བཞིན་གྱི་ནང་དོན་དང་མ་མངོན་པའི་གི་ནང་དོན་དང་མི་མངོན་པའི་ནང་དོན་གཉིས་ཡོད་རེད། རྨི་ལམ་བཏང་བའི་གནས་སྐབས་སུ་ཨ་ནི་ང་ཚོ་ག་རེ་མཐོང་གི་ཡོད་པ་དེ་མངོན་པའི་ནང་དོན་བྱས། འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་དེ་མི་མངོན་པའི་ནང་དོན་རེད་ཟེར་ནས་ཁོ་རང་གིས་བཤད་ཡ་ཞིག་ཡོང་གི་འདུག་ར། དེ་ནམ་རྒྱུན་ང་ཚོ་འདྲ་བོ་འདྲ་བོ་ཞིག་རེད་ཤག་ད་ཡིན་ནའི་ཚན་རིག་པ་མང་ཆེ་བ་གིས་ད་དེ་འགྲིག་གི་མ་རེད་ལབ་ཀྱི་ཡོད་རེད། དེ་ཚོ་ཁོ་རང་གི་གདོང་པ་རྣམ་འགྱུར་རེད། ད་ནི་ཕལ་ཆེར་ཚན་རིག་པས་ཀྱིས་འགྲིག་གི་མ་རེད་ལབ་པའི་གནས་སྐབས་ཏག་ཏག་ཆགས་ཀྱི་ཡོད་ས་རེད། ཅིག་ཉོབ་ཏུ་ཉེ་རེད། ད་འདི་འདི་རེད། ད་བཤད་སྟངས་གཅིག་དེ་འདི་རེད་ཤག་སྲེད་ལོང་སྦྱོར་སྡེབ་ཀྱི་རྣམ་གཞག་ཟེར་ཡ་དེ་ག་ལབ་ན། ང་ཚོ་འདི་ཀླད་པ་གི་ཟུར་འདི་གི་ནང་ལོགས་ལ། འདི་ལ་ང་ཚོ་འདི་ལབ་ཀྱི་རེད། ཀླད་སྲམ། ཀླད་སྲམ་གྱི་ཨ་ནི་བརྡ་དེ་འདྲ་ཁོ་སད་པའི་གནས་སྐབས་ལ་ད་ཁོ་བརྡ་མང་པོ་ཞིག་བཏང་བསྡད་ཀྱི་རེད། ད་གཉིད་ལོག་པའི་གནས་སྐབས་སུ་བརྡ་དེ་འདྲ་ཁོ་རང་ཡིན་ན་བརྡ་ཁོ་ན་འདྲ་མ་འདྲ་དེ་འདྲ་དམིགས་བསལ་གྱི་བརྡ་ངེས་ཅན་མེད་པ་བྱས། ད་འདྲ་མ་འདྲ་དེ་འདྲ་ཡར་མར་བཏང་ནས་ཨ་ནི། ཀླད་ཆེན་ཀླད་ཆུང་གིས་ད་བརྡ་འདྲ་མ་འདྲ་བཏང་བཞག་ཡོད་དེ་གིས་ག་རེ་མཚོན་གྱི་ཡོད་རེད། ཁོ་རང་ཚོ་གིས་ད་ཅིག་གནས་ཚུལ་བསྡུ་རུབ་བྱས་ནས་ཨ་ལས་ད་ཕལ་ཆེར་འདི་མཚོན་གྱི་ཡོད་ཀྱི་རེད་ཟེར་འདྲ་བོ་ཅིག་བཟོས་བཞག་རྒྱུ་དེ་འདྲ་འདྲ་བོ་ཞིག་རེད་ལབ་ཀྱི་འདུག་ར། འོ་འདི་རེད་ཤག་ད། བྱས་ཙང་ད་གཞན་པ་གཅིག་དེ་འོ་ད་འདི་འདི་རེད། ད་རྒྱུ་མཚན་གཞན་པ་ག་རེ་ག་རེ་ཡོད་སྲིད་ཀྱི་རེད་ཟེར་དེ་རེད། ད་ཕལ་ཆེར་དུས་ཚོད་ཡོད་རྫོགས་ཤག་ད་ང་ད་འདི་ནས་རྣམ་གཞག་མང་པོ་བཤད་ཡ་མང་པོ་ཞིག་འདུག་སྟེ། རྨི་ལམ་ཡོང་རྒྱུ་ག་རེ་ཞིག་བཏང་གི་ཡོད་རེད་ཟེར་དེ་རྒྱུ་མཚན་ང་རང་ཧ་གོ་གི་མི་འདུག་ར། ད་ངས་ཨ་ནི་རྒན་བསྟན་ལགས་ཀྱིས་ཡང་འདི་ད་ལྟ་གསལ་ཧ་གོ་གི་ཡོད་མ་རེད་གསུངས་སོང་། ད་རྗེས་མ་ཕལ་ཆེར་ལོ་འགའ་ཤས་ཅིག་གི་རྗེས་ལ་ཧ་གོ་དུས་ཡང་ང་པར་ཅིག་ཤེས་ན་འགྱུར་བ་འགྲོ་ཞིག་བཏང་ནས་བཞག་སྲིད་ཀྱི་རེད་ར། འདི་རེད། ད་ཡིན་ན་ཡང་དོན་ངོ་མ་དེ་ང་ཚོ་ག་རེ་དགོས་ཀྱི་འདུག་ལབ་ན། ཨ་ནི། ནང་ཆོས་ཀྱི་ནང་ལོགས་ནས་གཉིད་དང་རྨི་ལམ་གྱི་སྐོར་ལ་ད་གིན་དགེ་བཤེས་ལགས་ཀྱིས་གསུངས་སོང་། རྒྱ་ཆེན་པོ་ཞེ་པོ་གསུངས་བཞག་ཡོད་རེད། དེ་ང་ལ་ནི་དམིགས་བསལ་གྱི་དེ་འདྲའི་ཞེ་པོ་ཞེ་པོ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་ལས་ལྷག་པ་ང་ལ་ལབ་ཡ་རེ་བ་ཁོ་རང་ཡོད་མ་རེད། ད་ཡིན་ན་ཡང་གལ་ཆེ་ཤོས་ཅིག་ང་འདི་སྔོན་མ་ལོ་ཁ་ཤས་ཅིག་གི་སྔོན་ལ་ང་ལ་འདི་དགེ་རྒན་སློབ་སྟོན་པ་ཅིག་གིས་འདི་གསུངས་སོང་། སློབ་ཁྲིད་བྱེད་པ་ཡིན་ནའི་རེད། ཅིག་རྣམ་གཞག་ཅིག་བཤད་དགོས་བྱུང་ནས་ག་དུས་ཡིན་པ་ཡིན་ན་ཡང་བདེན་པ་ཡིན་པ་གཅིག་པུ་མ་ཡིན་པ་བྱས། འདི་གིས་འདི་ལས་ང་ཚོ་ག་རེ་ཅིག་བྱེད་ཐུབ་ཀྱི་རེད། ག་རེ་ཕན་ཐོགས་ཐུབ་ཀྱི་རེད་ཟེར་ཅིག་འདི་གལ་ཆེ་གི་རེད། འདི་བདེན་པ་ཡིན་མིན་གཅིག་པུ་ཞིག་ལ་རྩོད་བསྡད་ན་ཁོ་ཕན་ཐོགས་གྲུབ་འབྲས་ཀྱི་ཐོན་ཡོད་མ་རེད། དེ་ལ་ག་རེ་ཕན་ཐོགས་བྱེད་ཐུབ་ཀྱི་རེད་ཟེར་ཞོར། བྱས་ཙང་མི་གཞན་པ་ལ་ག་རེ་ཕན་ཐོགས་བདེན་པ་དེ་བསྟན་ནས་དེ་ང་ཚོར་བློ་སྐྱེད་ག་རེ་ལེན་ཐུབ་ཀྱི་རེད། འདི་ཧ་གོ་ན་ཨ་ནི་ཁོ་ཤེས་པའི་གི་དགོས་པ་འགྲུབ་དགོས་རེད། བྱས་ཙང་དེ་རིང་ངེད་ཀྱིས་ཞུ་ཡས་གཙོ་བོ་དེ་ད་གིན་གཉིད་ལ་རིགས་གཉིས་ཡོད་པ་འདི་གིས་ང་ཚོ་གཟུགས་པོ་གི་དུས་ཚོད་མཁོ་སྤྲོད་དེ་འཕྲོ་བརླག་བཏང་མ་ཐུབ་ན་སློབ་གཉེར་བྱེད་ལ་ཡང་ཕན་ཐོགས་ཡོང་གི་རེད། ཨ་ནི་ད་གིན་དགེ་རྒན་ལགས་ཀྱིས་གསུངས་པ་ནང་བཞིན་གྱི་དྲན་པ་ཁོ་བརྟན་པོ་བྱ་ཡ་དྲན་པ་ཉར་ཚགས་བྱེད་ལ་ཡང་ཕན་ཐོགས་འགྲོ་གསུངས་འདུག་འོ་འདི་འདྲ་བོ་ཞིག་འོ་འདི་ཐུགས་རྗེ་གནང་།